གྲོགས་ལྷན་རྒྱས་ཚང་མ་ལ་ཁམས་བཟང་། ང་ཁྲེན་ཀྲུང་པོ་ཡིན། ད་ང་གི་ཉེ་རི་བསམ་ཡས་བརྒྱུད་ས་ལ་ཐེངས་མ་གཉིས་བརྒྱུད་སོང་། ཅ་ལག་ཆ་ཚང་གི་སྤྲད་ཀྱི་སྤྲད་ཚར། དངུལ་མ་ཡི་ཆ་ཚང་གི་སྤྲད་ཀྱི་ལག་པ་ནང་ལ་སྤྲད་ཚར་རེད། ང་རུ་དུ་དངུལ་སྤྲད་ས་མང་ཆེ་སུ་སུ་ལ་སྤྲད་པ་རེད་ཟེར་ན། ལོ་ཆེན་པོ་རེད་སོང་ཅིག་རྒན་རྒོན་ཐང་ཆད་འདུག་དེ་ནས་ཕ་མ་གཉིས་མེད་རྒྱུན་དུ་སྤོ་བོ་ཐང་ཆད་འདུག་དེ་ནས་མི་ནང་ལ་མི་མང་པོ་ཤི་ཚར་རྒྱུ། དེ་ཚོ་དཀའ་ངལ་ཆེན་པོ་ཐུག་སོང་ཅིག་དེ་ཚོ་ལ་སྤྲད་པ་རེད། གཞན་ང་མི་གཅིག་པོ་ལ་ཤུགས་ཆེན་པོ་ཞེ་དྲག་མི་འདུག་དེ་ས་ས་མ་ཐུག་སྤྲད་ཐུབ་མི་འདུག་སྒོར་མོ་100་200་སྤྲད་ན་ཕན་ཐོགས་ཡོད་མ་རེད། མི་རེ་རེ་ལ་སྟོང་ཕྲག་རེ་ཟ་སྒོར་མོ་500་རེ་ཟ་དེ་འདྲ་སྤྲད་པ་རེད། གཞན་ཅ་ལག་འདྲ་དེ་ས་ཉོ་དགོས་ན། དེ་ནས་ཕན་ཐོགས་དེ་ས་ཡོད་ན་ཅི་ཞིག་དྲན་དེ་འདྲ་དྲན་ས་ཡོད། དེ་ནས་དེ་འདྲ་རེད་འདུག་དེ་ནས་ད་ལྷ་ས་ལ་ལོག་འགྲོ་ས་ཡོད་རེད། ད་རེས་ང་གི་དིང་རི་གི་བསམ་ཡས་དེ་ལ་སོང་དུས་ཙམ་པ་ལ། ང་སེམས་ནང་ལ་མང་པོ་ཅིག་དྲན་གི་འདུག་ག་རེ་རེད་ཟེར་ན། མི་ཡིན་ཟེར་ཚར་དེ། རྒྱལ་ཁབ་ཅིག་ཡིན་ཟེར་ཚར་དེ་མི་རིགས་ཀྱི་ཁྱད་པར་མི་འདུག་མི་རིགས་56་ཡིན་ན་མི་ཚང་གཅིག་གི་ཕ་མ་གཅིག་གི་ཤ་ཉེ་དུ་བུ་སྤུན་དུ་དེ་འདྲ་ཆགས་རེད། ཁྱད་མ་རྩ་ཡོད་མ་རེད། ཆོས་ལུགས་མི་འདྲ་བ་ཡིན་ན། མི་རིགས་མི་འདྲ་བ་ཡིན་ན་ང་ཚོ་ཁྱིམ་ཚང་གཅིག་རེད། ག་ན་ལ་རོགས་པ་བྱེད་དགོས་ཡ་ཡོད་ན་དེ་ན་ལ་བྱེད་དགོས་ས་རེད། ཧ་ཅང་གི་གལ་ཆེན་པོ་རེད་དེ། མ་འོངས་པ་ལ་ང་ཚོ་མི་སུ་དང་སུ་ཡིན་ན། ད་བྱ་བ་འདི་དགེ་བ་ཡག་མོ་མ་བཟོ་དགོས་ལ་རེད། སེམས་པ་བཟང་པོ་བྱེད། ལས་ཀ་ལས་ན་བཟང་པོ་ཅིག་ལས་རོགས་བྱེད། སང་ཉིན་གྱི་ཞོགས་ཀས་ཀྱི་ཉི་མ་ང་ཚོ་མཐོང་གི་ཡིན་ན་འདྲ་མཐོང་གི་མ་རེད་ན་ཧ་གོ་གི་མི་འདུག་ད་དུས་ཚོད་སོ་ཟེར་ཡ་དང་ཁ་མཚར་ཞེ་དྲག་ཡོད་ལ་རེད། དེ་འདྲ་རེད་འདུག་ཚང་མ་ལ་བསམ་བློ་མ་འོངས་པ་ལ་ཡག་པོ་ཅིག་གཏོང་ཡ་ཡོད་རེད་ད། མ་མཐོང་ན་མ་མཐོང་རེད་མ་སོང་མཐོང་སོང་ན་ང་གི་སེམས་ནང་ལ་ངོ་མ་ཅིག་དྲན་གྱི་སོང་གི་མང་པོ་འདུག་དངོས་གནས་དྲང་གནས་རེད་འདུག་ང་རང་གི་མི་ངོ་མ་མཐོང་ལེ་འདུག་ཁ་པར་ནང་ལ་བསྟན་ལེ་འདུག་མཐོང་ལེ་འདུག་ཁ་ཁ་རེད་འདུག་དེ་འདྲ་ཅིག་འདུག་ཚང་མ་ལ་སྨོན་ལམ་རྒྱག་གི་ཡོད། ད་མ་འོངས་པ་ལ་ས་ག་སོ་ལ་བཀྲ་ཤིས་ཡུལ་ག་དེ་ལ་དན་འགྲོ། སེམས་ལ་སྡུག་སྣང་མེད་པ་བཀྲ་ཤིས། ལུས་ན་ཚ་མེད་པ་བཀྲ་ཤིས། འདུག་ཟིན། ང་ཚོ་མི་རིགས་56་གི་སེམས་གཅིག་ཡིན་ན། མཐུན་སྒྲིལ་ཡག་པོ་བྱས་ཡིན་ན། ག་ན་ལ་ང་ཚོ་གི་དེ་འདྲ་ཅིག་གནས་ཆེན་པོ་ཐུག་ན་རོགས་པ་བྱེད་དུ་བྱེད་ཐུབ་ས་རེད། ཡང་མ་འོངས་པ་ལ་དཔེ་ཆ་ན་དིང་རི་ཡིན་ན་ཁོ་ཚོ་གི་འཚོ་བ་གསར་པ་ཡང་ཡག་པོ་མ་དེ་འདྲ་བྱེད་ཐུབ་གི་རེད།